ཨོ་ལགས་སོ། ལ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། འཚམས་འདྲི་སྔོན་ལ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་འདི་ངོ་སྤྲོད་མུ་མཐུད་དུ་བྱེད་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་མུ་མཐུད་དུ་ད་བདུན་ཕྲག་སྔོན་མ་གི་རྗེས་དེ་མཐུད་ནས་ཨ་ནི་ངོ་སྤྲོད་བྱེད་ཡ་དེ་ད། བདུན་ཕྲག་སྔོན་མ་ནང་ལོགས་ལ་ཨ་ནི་ད་མན་ཇུ་ཆིང་སྲིད་གཞུང་ཁོ་རང་ཚོ་གི་ད་ཁྲིམས། རྒྱལ་ཁབ་ཀྱི་ཁྲིམས་ཀྱི་ངོ་བོ་ཅན་གྱི་ཡིག་ཚང་ནང་ལོགས་ལ་ཨ་ནི་ད་བྲན་གཡོག་གི་སྐོར་ག་འདྲ་ཅིག་འཁོད་ཡོད་ན་དེའི་སྐོར་དང་། ད་ནང་བཞིན་ད་རྒྱ་ནག་དམར་ཤོག་གཞུང་གིས་ད་ལྟ་བོད་ཀྱི་ཞིང་བྲན་ཞེས་མང་པོ་ཅིག་བཤད་བསྡད་ཡོད་རེད་དེ། ཨ་ནི་མན་ཇུ་སྐད་ཀྱི་ཡིག་ཚང་ནང་བཞིན་དེ་འདྲ་ད་ཚད་ལྡན་གྱི་གཞུང་འབྲེལ་གྱི་ཁུངས་བཙན་པོ་ཡིན་ཡག་གི་ཡིག་ཆ་ནང་ལོགས་ནས་བོད་ཀྱི་ཞིང་བྲན་ཡོད་ཡ་དང་། ཞིང་བྲན་གྱི་ལམ་ལུགས་དང་། ཞིང་བྲན་གྱི་ཀུན་ཁྱབ་རང་བཞིན་དང་། ཞིང་བྲན་གྱི་གདུག་རྩུབ་རང་བཞིན་ལ་སོགས་པ། ཨ་ནི་ད་བར་དུ་ཁུངས་སྐྱེལ་བྱེད་ཐུབ་ཡ་ཡིག་ཆ་མི་འདུག་ཟེར་དེ་བཤད་རེད། ད་དེ་རིང་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ད་བོད་ཀྱི་ཞིང་བྲན་གྱི་སྐོར་ལ་ཡིག་ཆ་ག་རེ་ག་རེ་བེད་སྤྱོད་བྱས་འདུག་ཡིག་ཆ་དེ་ཚོ་ག་བ་ནས་ཡོང་རྒྱུ་རེད། དེ་གི་ཁུངས་བཙན་པོ་ཡིན་མིན་ལ་སོགས་པ། ཨ་ནི་དེའི་སྐོར་ལ་ཨ་ནི་ངོ་སྤྲོད་བྱེད་ཡ་རེད་ཤག་ད་ཚན་པ་འདིའི་ནང་ལོགས་ནས་ཨ་ནི་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་བོད་ཀྱི་ཞིང་བྲན་སྐོར་གྱི་ཡིག་ཆ་གི་ད་དཔང་རྟགས་ཆི་ཟིག་དགོས་གི་ཟེར། ད་དཔང་རྟགས་ག་རེ་དགོས་འདུག་ཟེར་དེ་རེད། ད་གོང་ནས་ང་ཚོས་ངོ་སྤྲོད་བྱས་པ་ནང་བཞིན་རྒྱ་ནག་གི་རྒྱལ་ནང་གི་བྲན་གཡོག་གི་ལམ་ལུགས་སྐོར་བྱས་པ་དེ། དེ་དང་བསྡུར་ན་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་བོད་ཀྱི་ཞིང་བྲན་གྱི་སྐོར་གྱི་ད་ཅིག་དཔང་རྟགས་རེད་ན་འདྲ། དེ་ཨ་ནི་ཆིང་རྒྱལ་ཁབ། ད་ཆིང་སྲིད་གཞུང་གི་དེ་འདྲ་གི་དཔང་རྟགས་འདྲ་བོ་དེ་ནི་ད་བསྟན་མ་ཐུབ། བསྟན་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་བསྟན་རྒྱུ་མེད་ཡ་འདྲ་བོ་ཅིག་རེད། ད་རྒྱུན་དུ་བེད་སྤྱོད་བྱེད་ཡ་དེ་ཡ་ཧན་ཀྲང་གི། ཡ་ཧན་ཀྲང་གི་ད་བཤད་སྟངས་དེ་ཨ་ནི་ལུང་འདྲེན་བྱས་ནས་ཡ་ཧན་ཀྲང་གི་ད་གྲངས་ཀ་གི་ད་རྩ་འཛིན་དེ་བེད་སྤྱོད་བྱས་ནས་ཨ་ནི་དེ་ད་ཁུངས་གཏུགས་བྱེད་ཀྱི་ཡོད་ཡ་དེ་རེད། དེ་གོང་གི་ལུང་འདྲེན་16པ་ནང་ལོགས་ལ་བཀོད་རྒྱུ་དེ། དེ་ད་མང་ཆེ་བ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། གྲངས་ཀ་དེ་བེད་སྤྱོད། ཡ་ཧན་ཀྲང་གི་ཞིང་བྲན་གྱི་གྲངས་ཀ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ལས་གཞན་དེ་ད་དཔང་རྟགས་ཤིག་བེད་སྤྱོད་བྱེད་ཡ་དེ། གཉིས་པ་དེ་ཆི་རེད་ཟེར་ན། ད་བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར། ད་藏། ཨོ་མ་རེད། 藏族简史ཟེར་ཡ་གི་ད་དེབ་དེའི་ནང་ལོགས་ནས་ཨ་ནི་ད་ལུང་འདྲེན་བྱས་ནས་ཨ་ནི་གོ་དགོས་པ་རེད། ད་བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར་ཡ་དེའི་ནང་ལོགས་ན་ཨ་ནི་ག་འདྲ་བཀོད་ཡོད་ན་དེ་ཨ་ནི་མ་ད་འདི་དཔེ་མཚོན། དཔེ་མཚོན་ཟེར་འདི་ཨ་ནི་ལུང་འདྲེན་བྱེད་ཀྱི་རེད། ད་ལུང་འདྲེན་25པ་དེ་རེད། ལུང་འདྲེན་25པ་དེ། ད་ལྟ་ད་ཆི་ཧྲུའུ་སིན་ཟེར་ཡ་དང་ཨ་ནི་ཁོང་ཞུས་ཁྲི་ཟེར་ཡ། ཨ་ནི་ཁོ་རང་ཚོ་གིས་ཨ་ནི་རྩོམ་སྒྲིག་བྱེད་རྒྱུ་གི་ད་ཀྲུང་གོ་གི་གྲངས་ཉུང་མི་རིགས་གི་ཨ་ནི་ལོ་རྒྱུས་བསྡུས་པ་ཟེར་ཡ་དེ་རེད། དེ་པར་སྐྲུན་བྱེད་ས་དེ་ད་ཧོ་པེ་སློབ་གསོའི་པར་སྐྲུན་ཁང་གིས་1994ལོའི་ཟླ་བ་གསུམ་པ་ནང་པར་སྐྲུན་བྱེད་རྒྱུ་རེད། དེའི་ནང་ལོགས་ཀྱི་ད་དོན་ཚན་གསུམ་པ་བཞི་བ་དེ་ལ་ཨ་ནི་བོད་རིགས་ས་ཁུལ་གྱི་ཨ་ནི་དཔལ་འབྱོར་དང་རིག་གནས་ཟེར་ཡ་དེ། དེ་སྐོར་ལ་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ད་མན་ཇུ་ཆིང་གི་སྐབས་སུ། ཆིང་གི་སྐབས་ཀྱི་ཨ་ནི་བོད་ཀྱི་ས་གནས་ཟེར་དེའི་ནང་ལོགས་ལ་ཨ་ནི་ད་རྒྱ་ཆེ་བའི་ཨ་ནི་ཞིང་བྲན་ཚོ་ཨ་ནི་ད་ཞིང་བྲན་གྱི་ལམ་ལུགས་ཀྱི་ཨ་ནི་འཆིང་རྒྱ་འོག་ནས་ཨ་ནི་ད་མི་སྒེར་གྱི་རང་དབང་མེད་ཡ། དེ་ལས་ལྷག་པར་ད་ངོ་རྒོལ་བྱེད་ཡ་གི་ཐོབ་ཐང་དེ་ལས་ཡོད་མ་རེད། ད་1644ལོ་ལ་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་གིས་ཨ་ནི་གཙང་གི་སྐུ་དྲག་ལྷ་རི་རྩེ་བ་ཟེར་ཡ་དེ། དེའི་གི་ཨ་ནི་ད་འབངས་མི་ལ་བཀའ་རྒྱ་ཅིག་གཏོང་བ་ནང་ནས་འདི་འདྲ་གསུང་གི་འདུག་ཟེར། གལ་ཏེ་ཁྱེད་རང་ཚོ་གི་ཡང་བསྐྱར་ཨ་ནི་རང་དབང་འཚོལ་ཡ་དང་ཨ་ནི་ཅིག་ད་ག་རེ་ཟེར། སྐྱིད་པོ་འདོད་ཡ། དེ་འདྲ་འཚོལ་ཡ་དེ་འདྲ་བྱས་ན་ཨ་ནི་རང་དབང་དང་ཨ་ནི་སྐྱིད་པོ་འཚོལ་སྙེག་བྱེད་ཡ་ཡིན་ན། ཨ་ནི་ངའི་ལྷ་རིས་བརྩི་བ་ལ་ཨ་ནི་ད་ག་རེ་ཟེར་རེད། དབང་ཆ་སྤྲད་ནས། ཁྱེད་རང་ཚོ་ལ་ཨ་ནི་ལག་པ་གཏུབ་པ་དང་རྐང་པ་གཏུབ་པ་དང་སྙིང་བྲུ་ཡ་དང་ཨ་ནི་རྡུང་ཡ་དང་གསོད་ཡ་ལ་སོགས་པ་གི་ཨ་ནི་དབང་ཆ་དེ་ཨ་ནི་ལྷ་རིས་བརྩི་བ་ལ་སྤྲད་ཡོད་ཟེར། ད་འདི་ལུང་འདྲེན་རེད། ལུང་འདྲེན་འདི་ནས་ཚར་རེད། ད་དེ་ནས་ད་འདི་ནི་ཇི་འདྲའི་གདུག་རྩུབ་ཅན་ཞིག་རེད་ཡ་ཟེར། ད་ཁོ་རང་གི་དེ་སྐོར། དེ་ནས་ཁོ་རང་གི་ད་ལྟ་གི་བཀའ་ཡིག་དེ་གི་ལུང་འདྲེན་བྱེད་ས་དེ། བོད་ལྗོངས་གཞིས་ཀ་རྩེ་ས་ཁུལ་གྱི་སྐུ་དྲག་གི་ཨ་ནི་གཞུང་ཡིག་བསྒྱུར་བ་དེ་ནང་ནས་ཨ་ནི་ལུང་འདྲེན་བྱས་ནས་ཡིན་ཟེར། དེ་ལུང་འདྲེན་བྱེད་ས་དེ་ཨ་ནི་བོད་རིགས་ལོ་རྒྱུས་སྡེ་བ་ཟེར་ཡ། བོད་རིགས་ཀྱི་ལོ་རྒྱུས་སྡེ་བ་ཟེར་ཡ་དེ་ནང་ནས་ལུང་འདྲེན་བྱས་ཡིན་ཟེར་ཡ་དེ་རེད། དེ་ནས་ད་ལུང་འདྲེན་དེ་25་ལ་ཨ་ནི་ལུང་འདྲེན་བྱས་ཡ་འདི་ལ་ཨ་ནི། ད་འདིའི་ནང་བཞིན་གོ་ཡ་དང་ཡང་ན་ད་ལྟ་གི་འདིའི་བེད་སྤྱོད་བྱེད་མཁན་བྱེད་ཀྱི་ཡོད་ཡ་གི་ཨ་ནི་ད་ཅིག་དེ་འདྲ་གི་ད་རྩོམ་ཡིག་དང་དེབ་དང་དེ་ཚོ་གི་ནང་ལོགས་ན་ལུང་འདྲེན་བྱས་ཡོད་ཡ་གི་དཔེ་མཚོན་གསུམ་བཞག་གི་ཡིན་ཟེར། དང་པོ་དེ་ཝུ་ཙུང་ཀྲུང་ཟེར་ཡ་གི་ཁོ་རང་གི་བྲིས་རྒྱུ་གི་ད། བོད་ཀྱི་ཞིང་བྲན་ལམ་ལུགས་ཀྱི་གྲུབ་སྟངས་དང་འཕེལ་རྒྱས་དང་ཨ་ནི་མཇུག་གྲུབ་ཡ་ལ་ཨ་ནི་མཇུག་གྲུབ་ཡ་ཡི་སྐོར་གླེང་བ་ཟེར་ཡ་དེ་རེད། ད་འདི་ནུབ་བྱང་མི་རིགས་ཞིབ་འཇུག་ཟེར་ཡ་དེའི་ནང་ལ་དེའི་གི་དུས་དེབ་སྒང་ལ་བཀོད་རྒྱུ་གི་ཆེད་རྩོམ་གཅིག་རེད་ཟེར། 1993་གི་ཨ་ནི་ཟླ་ཕྲེང་གཉིས་པ་ནང་ཤོག་གྲངས་173་ནས་191་བར་རུ་ད་ནི་དེ་རྩོམ་དེ་རེད། གཉིས་པ་དེ་རྒྱ་ནག་གི་གོ་རྒྱ་མིན་པའི་རྒྱ་ནག་གི་རྒྱལ་ཁབ་མི་རིགས་ཨུ་ཡོན་ལྷན་ཁང་གིས་ཨ་ནི་ད་མི་རིགས་ཀྱི་གནད་དོན་སྐོར་གྱི་ཨ་ནི་དེབ་ལྔ་ཟེར་ཡ་དེ་དེ་རྩོམ་སྒྲིག་བྱེད་མཁན་གྱི་རྩོམ་སྒྲིག་ཨུ་ཡོན་ལྷན་ཁང་དེའི་གི་རྩོམ་སྒྲིག་བྱེད་རྒྱུ་གི་ཀྲུང་གོ་གི་མི་རིགས་གནད་དོན་གྱི་རྒྱུ་ཆ་ཡིག་ཚགས་ཕྱོགས་སྒྲིག་བྱེད་རྒྱུ་གི་ཨ་ནི་དེའི་དེབ་ཕྲེང་གཉིས་པ། ད་ཀྲུང་གོ་གི་གྲངས་ཉུང་མི་རིགས་ཀྱི་ཨ་ནི་ལོ་རྒྱུས་སྡེ་བ་དཔེ་ཚོགས་ཟེར་ཡ་དེ་གི་ད་དུམ་པ་བརྒྱད་པ་ནང་ལོགས་ལ་ཨ་ནི་མི་རིགས་གནད་དོན་རིགས་ལྔ་གི་ཨ་ནི་དཔེ་ཚོགས་ཟེར་ཡ་དང་དེའི་དཔེ་ཚོགས་དང་ཨ་ནི་ཡིག་ཚགས་ཕྱོགས་སྒྲིག་ཟེར་ཡ་གི་དེའི་ནང་ལོགས་ལ་ཡོད་ཡ་ཅིག་རེད་ཟེར། དེ་པར་སྐྲུན་བྱེད་ས་དེ་པེ་ཅིང་གི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་པར་སྐྲུན་ཁང་གིས་2005་གི་ལོ་པར་སྐྲུན་བྱེད་རྒྱུ་རེད། ཨ་ནི་ཤོག་གྲངས་246་ནས་247་གི་ནང་ལོགས་ན་ཡོད་རེད་ཟེར། གསུམ་པ་དེ་ཤིན་ཧྭ་ཝུན་ཟེར་ཡ་དེ་གི་གཙོ་སྒྲིག་བྱེད་རྒྱུ་གི་ལྷ་སའི་སུམ་བརྩེགས་14་གི་དོན་རྐྱེན་གི་དངོས་ཡོད་གནས་ཚུལ་ཟེར་བ་མ་རེད། ད་བདེན་པ་ཟེར་བ་མ་རེད། དེའི་སྐོར་གི་ནི་དེབ་ཅིག་རེད་ཤག་དེ་གི་ནང་ལོགས་ནས་ཨ་ནི་ལོ་རྒྱུས་ཀྱི་འཛམ་བུ་གླིང་ལ་བརྗོད་པ་ཟེར་ཡ་གི་དེ་འདྲ་གི་ཚན་པ་ཅིག་འདུག་དེའི་ནང་ལོགས་ན་གོ་དགོས་ཟེར། དེ་པེ་ཅིང་ནས་པར་སྐྲུན་བྱེད་རྒྱུ་གི་ཤིན་ཧྭ་པར་སྐྲུན་ཁང་གི་པར་སྐྲུན་གྱི་2008་གི་ལོ་པར་སྐྲུན་བྱེད་རྒྱུ་རེད་ཟེར། ཤོག་གྲངས་145་ནང་ན་གོ་དགོས་ཟེར། ད་ལུང་འདྲེན་25་གི་མཆན་དེ། གོང་ནས་བཤད་ཡ་ནང་བཞིན། བོད་ལྗོངས་གཞིས་ཀ་རྩེའི་ས་ཁུལ་གྱི་སྐུ་དྲག་གི་གཞུང་ཡིག་ཡིག་འགྱུར་ད་གཞུང་ཡིག་གི་འགྱུར་ཟེར་ཡ་དེ་ནས་ལུང་འདྲེན་བྱེད་རྒྱུ་ཡིན། དེ་ལུང་འདྲེན་བྱེད་ས་དེ་བོད་རིགས་ཀྱི་ལོ་རྒྱུས་སྡེ་བ་ཟེར་ཡ་གི་དེབ་དེའི་ནང་ནས་ལུང་འདྲེན་བྱས་ཡིན། དེའི་རྐྱེན་གྱིས་ད་གཤམ་ནས་ཨ་ནི་ད་བོད་རིགས་ཀྱི་ལོ་རྒྱུས་སྡེ་བ་ཟེར་ཡ་དེའི་འབྲེལ་ཡོད་ཀྱི་ཨ་ནི་ཡིག་ཆ་མར་བཀོད་ཀྱི་ཡིན་ཟེར། དེ་ལུང་འདྲེན་26་པ་དེ་རེད། ད་འདིའི་གི་ལུང་འདྲེན་26་པ་འདི་གི་ཡོང་ཁུངས་དེ་ད་བོད་རིགས་ཀྱི་ལོ་རྒྱུས་སྡེ་བ་ཟེར། འདི་རྩོམ་སྒྲིག་བྱེད་མཁན་གྱི་ད་ཚོགས་ཆུང་ཁོ་རང་ཚོ་རྩོམ་སྒྲིག་བྱེད་རྒྱུ་གི་བོད་རིགས་ཀྱི་ལོ་རྒྱུས་སྡེ་བ་ཟེར་ཡ་དེའི་གི་ཚན་པ་གཉིས་པ། བཀས་བཀོད་རྒྱུད་འཛིན་གྱི་སྤྱི་ཚོགས་ཟེར་ཡ་དེ་ནང་ལ། ད་ ད་འདི་པར་སྐྲུན་བྱེད་ས་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གི་1985་ལོ་གི་པར་གཞི་བཅས་ཤོག་གྲངས་འདི་249་བཅས་2016་ལོ། 2006་གི་ལོ་གི་པར་གཞི་གི་ནི་ཤོག་གྲངས་207་གི་ནང་ལ་ཡོད་རྒྱུ་དེ་རེད། འདི་ཐེངས་མ་གཉིས་པར་སྐྲུན་བྱས་འདུག་ད་འདིའི་ནང་ལོགས་ལ་ཅི་ཞིག་གོ་གི་ན། བོད་ཞིང་བྲན་ཟེར་ཡ་དེ་རེད། བོད་ཀྱི་ཞིང་བྲན་གྱི་ད་དཔེ་དེ་ཡ་ང་བའི་འཚོ་བ་རོལ་ཡོད་ཡ་དང་། ཨ་ནི་ཁོ་རང་ཚོ་ཅིག་ག་རེ་ཟེར། ངོ་ལོག་བྱེད་ཡ། གྱེན་ལོག་བྱེད་ཡ། བྲན་བདག་ལ་བྲན། ག་རེ་ཟེར། གྱེན་ལོག་བྱེད་ཡ་གི་ཨ་ནི་དོན་དག་དོན་རྐྱེན་ད་དཔེ་དེ་མང་པོ་བྱུང་གི་ཡོད་རེད། ད་བྲན་བདག་གིས་ཨ་ནི་ཞིང་བྲན་གི་ཨ་ནི་ཞིང་བྲན་གི་བདག་པོ་ལ་ངོ་རྒོལ་བྱེད་ཡ་དང་འཐབ་རྩོད་བྱེད་ཡ་གི་སྐོར་དེ་ཨ་ནི་ད་གྲལ་རིམ་གི་རིམ་པ་དེ་ཧ་ཅང་གི་བརྟན་པོ་ཡིན་ཡ་གི་ཨ་ནི་བཀས་བཀོད་རྒྱུད་གི་ཞིང་བྲན་སྤྱི་ཚོགས་ནང་ལོགས་ནས་ཨ་ནི་དེ་ཡི་གེ་བཀོད་ནས་མར་ཉར་ཚགས་བྱེད་ཡ་དེ་ཧ་ཅང་གི་ཁག་པོ་ཅིག་བྱུང་ཡོད་རེད། ད་དེ་འདྲ་ཡིན་ཙང་དེ་འདྲ་གི་ད་ཡག་པོ་དགོས་ཡ་གི་དེ་འདྲ་གི་ཨ་ནི་ལོ་རྒྱུས་དངོས་མང་པོ་ཞིག་ད་ཅིག་ཡིག་ཆ་རྒྱུ་ཆ་ཅིག་གཞན་དག་གི་ནང་ལོགས་ནས་ཨ་ནི་ད་གཟུ་དཔང་གི་ཚུལ་དུ་བཀོད་ཡ་མ་གཏོགས་ཨ་ནི་ཡིག་ཆ་ནང་ལ་ཆ་ཚང་དེ་འདྲ་བཀོད་ཡོད་ཡ་རག་གི་མི་འདུག་ཟེར་གྱི་རེད། དེ་ཟེར་འདུག་དེ་འདྲ་1644་གི་ལོ། ད་ཧྲུང་ཀྲི་ཁྲི་ལོ་དང་པོ་སྐབས་སུ་རྒྱལ་དབང་སྐུ་ཕྲེང་ལྔ་པ་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་གིས་ཨ་ནི་གཙང་གི་ཁུལ་ཀྲང་ལྷ་རི་རྩེ་པ་ལ་ཨ་ནི་ལྷ་རི་རྩེ་པ་གི་ཨ་ནི་འབངས་མི་ལ་ཨ་ནི་བཀའ་ཡིག་ཅིག་གནང་ཡོད་རེད་ཟེར། ད་དེའི་ནང་ལ་བཀའ་ཡིག་དེ་ནང་ག་རེ་བྲིས་ཡོད་ན། ལྷ་རི་རྩེ་པ་གི་ཨ་ནི་འདི་ལ་འབངས་མི་ཟེར་ཆོག་རེད། འདི་ཞིང་བྲན་ཟེར་ཡ་ཚིག་དེ་ཡོད་རེད། ཡོད་མ་རེད། འདི་དོན་དག་གཅིག་པ་འབངས་མི་སེར་ཟེར་ཡ་འབངས་མི་ཟེར། ངའི་བཀའ་ལ་ཉོན་ཟེར། ཁྱེད་རང་ཚོ་གི་ལྷ་རི་རྩེ་པ་གི་སྐད་ཆ་མ་ཉན་ནས་ཨ་ནི་ཁྱེད་རང་ཚོ་སོང་ནས་ཨ་ནི་དཔོན་པོ་དཔོན་གཞན་དཔོན་གསར་བ་འཚོལ་ན་འདོད་གི་འདུག་ཟེར། འདི་ནི་ཨ་ནི་ངོ་ལོག་དང་ཨ་ནི་གྱེན་ལོག་གི་བསམ་བློ་རེད་ཟེར། དེ་ཁྲིམས་དང་མཐུན་པ་མ་རེད་ཟེར། ཁྱེད་རང་ཚོ་ག་རེ་བྱེད་ཡ་ཡིན་ན། ག་འདྲ་བྱས་ན་མ་བྱས་ན་ཁྱེད་རང་ཚོ་ཨ་ནི་ལྷ་རི་རྩེ་པ་གི་ཨ་ནི་འབངས་མི་སེར་རེད་ཟེར། ད་ལག་གཡོག་རེད། ད་དབང་འོག་རེད་ཟེར། ད་གལ་ཏེ་ཁྱེད་རང་ཚོ་གིས་ཨ་ནི་རང་དབང་འཚོལ་ཡ་དང་ཨ་ནི་ད་འདི་ཧྲུའུ་ཧྥུ་ཟེར་འདུག་ད་འདི་བདེ་སྐྱིད་ཟེར་ན་འདྲ། ཅིག་སྐྱིད་པོ་ཟེར་ན་འདྲ། དེ་ཁོ་འཚོལ་ཡ་ཡིན་ན། མུ་མཐུད་དུ་འཚོལ་ཡ་ཡིན་ན། ངས་ལྷ་རི་རྩེ་པ་ལ་ཨ་ནི་དབང་ཆ་སྤྲད་ཡོད་ཟེར། དབང་ཆ་སྤྲད་ནས་ཁྱེད་རང་ཚོ་ལ་ཨ་ནི་ལག་པ་གཏུབ་ཡ། རྐང་པ་གཏུབ་ཡ། མིག་བྲིས་ཡ། རྡུང་ཡ་དང་གསོད་ཡ་གི་དབང་ཆ་སྤྲད་ཡོད་ཟེར། ད་འདི་སྐུ་ཐག་གི་ནང་ལ་ཏཱ་ལའི་བླ་མ་ཟེར། ཨ་ནི་ཤིང་སྤྲེལ་གི་ལོའི་ཟླ་བ་2་ཟེར་ཡ་དེ་འདྲ་བྲིས། ད་འདི་གི་མཆན་འདི་འདི་ལ་ཁོ་དེབ་འདིའི་ནང་ལུང་འདྲེན། དེབ་འདིའི་ནང་བ་ཡང་གཞན་ནས་ལུང་འདྲེན་བྱེད་རྒྱུ་རེད། ད་ལུང་འདྲེན་བྱེད་རྒྱུ་དེ་ལ་ཁོ་མཆན་གི་རྟགས་གཅིག་བཀོད་འདུག་རྟགས་དེ་དང་པོ་དེ་རེད་ཤག་ད་དེ་ལུང་འདྲེན་དེབ་དེའི་ནང་ལོགས་ཀྱི་ལུང་འདྲེན་ཚད་རེད། དེ་ནས་ད་ཡིག་ཆ་འདིའི་གི་ག་རེ་མཚོན་དགོས་པ་རེད་ཟེར་ན། སྐུ་དྲག་ལྷ་རི་རྩེ་པ་ཡིས་ཨ་ནི་ད་དཔེ་ཞིང་བྲན་ཁོ་རང་གི་དབང་འོག་ལ་ཡོད་ཡ་ཞིང་བྲན་ཚོ་ལ་ཨ་ནི་གདུག་རྩུབ་ཆེན་པོ་གི་ཨ་ནི་གདུག་རྩུབ་ཆེན་པོ་གི་ད་གཉའ་གནོན་དེ་འདྲ་བྱས་ནས། དེ་ནས་ཞིང་བྲན་གྱི་ཚོ་མཉམ་འབྲེལ་བྱས་ནས་ཨ་ནི་ཁོ་ལ་ད་གྱེན་ལོག་བྱས་ཡ་རེད། གྱེན་ལོག་བྱས་ནས་ཁོ་རང་གི་གཉའ་གནོན་དང་བཤུ་གཞོག་ལ་གྱེན་ལོག་བྱས་ཡ་རེད། ངོ་རྒོལ་བྱས་ཡ་རེད། དེ་ནས་ཁོ་རང་ཚོ་གི་ལྷ་རི་རྩེ་པ་གི་དབང་སྒྱུར་བྱེད་ཡ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་མ་ཟད་ཁོ་རང་ཚོ་གི་ཕྱོགས་གཞན་ནས་ཨ་ནི་ཁོ་རང་ཚོ་དཔོན་གསར་བ་ཨ་ནི་འཚོལ་ཡ་གི་ཨ་ནི་གྲ་སྒྲིག་བྱས་ཡ་རེད། ད་འདི་འདྲ་གི་བྱ་སྤྱོད་དེ་ཨ་ནི་ཁྲིམས་འགལ་རེད་ཟེར། དེ་འདྲ་བྱེད་དགོས་པ་རེད་ཟེར། ཁྲིམས་འགལ་རེད་ཟེར། ཏཱ་ལའི་བླ་མ་ད་ཁྲིམས་འགལ་རེད་ཟེར་དེ་འདྲ་བྱས་ཡོད་རེད་ཟེར། འདི་ནི་ག་རེ་མཚོན་དགོས་པ་རེད་ཟེར། ཏཱ་ལའི་བླ་མ་གི་ཞིང་བྲན་གི་ད་བྲན་བདག་གི་བྲན་བདག་གྲལ་རིམ་གི་ཨ་ནི་ཐོབ་ཐང་དང་ཁེ་ཕན་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ ཁོ་རང་གི་ད་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ཟེར། ཨ་ནི་རྦད་དེ་གདུག་རྩུབ་ཆེན་པོའི་ངང་ནས་ཨ་ནི་ཞིང་བྲན་ལ་དྲག་གནོན་བྱས་རེད་ཟེར། ད་འདི་དེབ་དེ་ནང་འདི་འདྲ་སྐོར། ད་གོང་གི་དེབ་འདིའི་ནང་ལུང་འདྲེན་བྱེད་ཡག་གི་མཆན་དེ་ངོ་མ་ག་རེ་བྲིས་ཡོད་རེད་ན། བོད་ལྗོངས་གཞིས་ཀ་རྩེ་ས་ཁུལ་གྱི་ཁུ་ཁྲག་གི་གཞུང་ཡིག་གི་འགྱུར་ནང་ལོགས་ནས་ལུང་འདྲེན་བྱས་ཡིན་ཟེར་དེ་འདྲ་བཀོད་ཡོད། ད་གོང་གི་ལུང་འདྲེན་25་དང་26་ལ་ནི་རྩོམ་པ་པོ་གི་ནི་ཡིད་ཆེས་བྱེད་ཡ་དེ། ད་དོན་ཚན་ལྔ་ཅིག་འདུག་ད་དེའི་དོན་ཚན་དེ་ཡིད་ཆེས་དེ་མང་པོ་འདྲ་བོ་ཅིག་རེད་ཤག་དེ་འདི་ག་ལ་ད་དོན་ཚན་དང་པོ་ནང་ལོགས་ནས་ཡིད་ཆེས་དོན་ཚན་དང་པོ་ནང་ལོགས་ནས། ད་དེབ་ཡོད་མཁན་ཚོ་ཡིན་ན། དེབ་ཡོད་མཁན་ཚོ་ཡིན་ན་འདི་ནས་གོང་གི་ད་ལྟ་གི་ཚན་པ། ད་དེ་རིང་གི་ཚན་པ་དང་པོ་འགོ་བཙུགས་ས་ནས་ད་གསུམ་ཚེག་4 ཚེག་8 ཚེག་3་གི་ད་འགོ་བརྗོད་ཡོད་ཡ་འདིའི་སྔ་མ་ནས་ལུང་འདྲེན་25་གོང་དེ་ལ། ད་རྒྱ་ཡིག་ནང་西藏简史根据ཟེར་ཡ་འདིའི་གི་དེ་ནོར་ཤག་རེད། འདི་藏族简史ཟེར་དགོས་རེད། དེབ་ཀྱི་མིང་དེ་ནོར་ཤག་དེ་ང་ཚོ་ད་བཟོ་བཅོས་རྒྱག་ཚར་ཡིན། གཅིག་ནས་རྩོམ་པ་པོ་ཉན་ད་ནི་བཟོ་བཅོས་རྒྱག་ཚར་ཡིན། འདི་ལ་藏族简史ཟེར་དགོས་རེད། ད་འདིའི་འོག་གི་西藏简史 西藏简史ཟེར་བཟོ་ར་ཚང་མ་ནི་ཚན་པ་འདིའི་ནང་ལོགས་ནས་ཚང་མ་藏族简史ཟེར་དེ་རེད། དེ་འདི་ག་ལ་ད་ལྟ་གི་འདི་ཡེ་ཤུ་གི་ལུང་འདྲེན་25་དང་26་གི་ཡེ་ཤུ་དེའི་འོག་ལ་གུག་རྟགས་ནང་ལོགས་ལ་ཨ་ནི་藏族简史根据ཟེར་བཟོ་འདི་ལ་ཨ་ནི། 西藏简史根据ཟེར་ཡ་འདི་བཟོ་བཅོས་བྱས་ནས་藏族简史根据ཟེར་ཡ་དེ་བསྒྱུར་དགོས་རེད། དེ་དཔེ་ཆ་གི་མྱིང་དེ་གོ་དུས་གང་ལ་ཁོར་ནོར་ཤག་དེ་བཟོ་བཅོས་རྒྱག་རོགས་གནང་ཞེས། དེ་འདི་ད་དང་པོ་དེ་ཨ་ནི། སྤྱིར་བཏང་ད་ཡེ་ཤུ་དང་པོ་དེ་རྒྱ་ནག་གི་ལོ་རྒྱུས་སྨྲ་བ་དེ་ཚོ། བོད་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ། རྒྱ་ནག་གི་བོད་ཀྱི་སྐོར། བོད་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཡོད་གསར་གཏོད་བྱེད་ཡག་གི་དེ་ཚོ་དེབ་ནང་ལོགས་ལ་གསར་གཏོད་བྱེད་ཡག་ལ་ཨ་ནི་ཁོ་རང་ཚོ་གི་ད་གཡོ་ཐབས་ག་དུས་ན་བེད་སྤྱོད་བྱེད་ཡག་གི་གཡོ་ཐབས་དེ་གཅིག་དེ་ག་རེ་ཡིན་ན། ཡོང་ཁུངས་རྫུན་མ་བེད་སྤྱོད་བྱེད་ཡག་ཡིག་ཆ་གི་ཡོང་ཁུངས་མ་བྲིས། ཡོང་ཁུངས་དེ་ཨ་ནི་རྫུན་མ་ཡིན་པ་དེ་ད་ཁོ་རང་ཚོ་གི་ད་ཐབས་ཇུས་གཙོ་བོ་གཅིག་རེད། ད་ལུང་འདྲེན་25་གི་མཆན་ནང་ལོགས་ལ་མཆན་དང་པོ་ཟེར་གོ་འདིའི་གི་ད་ཡིག་ཚང་གི་ཁུངས་ལྟ་དུས་སྒང་ལ་ཧོ་ཏི་ཀ་ལ་བལྟས་ན་ཞེ་པོ་ཅིག་ག་རེ་ཟེར་ཁུངས་བཙན་པོ་ཡིན་ཡག་གི་སྣང་བ་ཅིག་འཕྲད་ཀྱི་རེད། ཡིན་ན་ཡང་། དེ་ནས་ཁོ་རང་གི་ད་ལྟ་ཡིག་ཆ་དེ་ཁུངས་ཡོང་ཡག་གི་ཁུངས་དེ་མུ་མཐུད་དུ་བལྟས་ན། ཨ་ནི་ད་གི་ཁུངས་དེ་ག་བ་ཐུག་གི་བ་རེད་ན། ད་བོད་ཀྱི་ལོ་རྒྱུས་བསྡུས་པ་ཟེར་དེ་ཐུག་གི་བ་རེད། དེ་ད་དེའི་གི་མ་ཡིག་དེ་ཨ་ནི་ལུང་འདྲེན་26་པ་དེ་རེད། ད་དེ་ནས་དེ་ལ་མར་ཞིབ་བསྡུར་ཅིག་ལྟ་ཡོང་དུས་སྒང་ལ། ད་འདིའི་གི་ནང་གི་མཆན་དང་པོ་དེ་ནང་ལོགས་བྲིས་ཡ་དེ། ད་ཁོའི་ཁུངས་དེ་ག་རེ་བྲིས་པ་རེད་ན། བོད་ལྗོངས་གཞིས་ཀ་རྩེ་ས་ཁུལ་གྱི་སྐུ་དྲག་གི་གཞུང་ཡིག་གི་འགྱུར་ཟེར་དེ་ནང་ནས་ལུང་འདྲེན་བྱས་ཡིན་ཟེར། དེ་ནང་ལུང་འདྲེན་བྱས་ཡིན་ཟེར། ད་བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར་འདིའི་དེབ་ནང་ལོགས་ལ། འདིའི་ནང་ལོགས་ལྟ་ཡོང་དུས་སྒང་ལ། འདིའི་དེབ་ཆ་ཚང་ནང་ལོགས་ལྟ་ཡོང་དུས་སྒང་ལ། བོད་ལྗོངས་གཞིས་ཀ་རྩེ་ས་ཁུལ་གྱི་སྐུ་དྲག་གི་གཞུང་ཡིག་གི་འགྱུར་ཟེར་ཡ་དེ་འདྲ་གི་ཡིག་ཆ་ཅིག་རྩ་བ་ཉིད་ནས་བཀོད་ཡོད་མ་རེད། དེ་གོ་ཡ་དེ་འདི་ལ་ཨ་ནི་ཁོ་རང་གི་ད་ཡིག་ཆ་འདི་ཡིག་ཆ་མར་ལུང་འདྲེན་བྱེད་རྒྱུ་འདིའི་སྐོར་ལ་ཨ་ནི་ཁོ་རང་གི་ད་གནས་ཚུལ་གཞན་དག་ཅིག་ཡོད་མ་རེད། ད་དཔེར་ན་དེ་རྩོམ་སྒྲིག་བྱེད་མཁན་སུ་ཡིན། དེ་གི་བསྒྱུར་མཁན་སུ་རེད། ཨ་ནི་ག་བ་བཀོད་ཡོད་རེད། པར་སྐྲུན་བྱེད་མཁན་སུ་རེད། ནམ་གི་ལོ་ལ་པར་སྐྲུན་བྱས་ཡ་རེད་ལ་སོགས་པ་ད་ཆ་ཚང་ཅིག་བཀོད་ཡོད་མ་རེད། ད་འདི་འདྲ་གི་ཡོང་ཁུངས་ཅིག་བཀོད་ཡོད་རེད། ཡོང་ཁུངས་དེ་ལ་བོད་ལྗོངས་གཞིས་ཀ་རྩེ་ས་ཁུལ་གྱི་སྐུ་དྲག་གི་གཞུང་ཡིག་གི་འགྱུར་ཟེར་དེ་འདྲ་ད་ཅིག་འདི་དེབ་ཅིག་ཡིན་ཡག་གི་བཟོ་ལྟ་འདྲ་བོ་ཅིག་བཀོད་ཡོད་རེད། ད་ཡིན་ན་ཡང་དེབ་ད་ཡིག་ཆ་ཡོང་ཁུངས་ཀྱི་ཁུངས་ཀྱི་སྐོར་ལ་ཨ་ནི་ཁོ་རང་ཚོས་ཆེར་བྲིས་ཡོད་མ་རེད། ད་སྨྱུག་ཐོགས་པ་འདི་རྩོམ་པ་པོ་ཁོ་རང་གིས་རྒྱ་ནག་སྐམ་ས་ཆེན་པོ་གི་ཨ་ནི་ད་ཡིག་མཛོད་དེ་འདྲ་ད་དཔེ་མཛོད། ད་དཔེར་ན་ད་ལྟ་ལག་ཤོན་ཟེར་ཡ་དང་ཨ་ནི་ག་རེ་གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་ལ་སོགས་པ་ཨ་ནི་རྒྱ་ནག་གི་དུས་དེབ་གི་དྲ་རྒྱ་ ཟེར་ཡ་དེ་འདྲ་གི་ད་ཡིག་ཆ་ཚང་མ་ལ་སྔོག་བཤེར་བྱེད་དུས་སྒང་ལ། སྔོག་བཤེར་བྱེད་ཡ་དང་། ད་ག་ནང་བཞིན་ད་ཤང་ཀང་གི་ད་གཞུང་གི་སློབ་གྲྭ་ཆེན་མོ་བརྒྱད་གི་ཨ་ནི་དཔེ་མཛོད་ཁང་གི་དཔེ་མཛོད་ཁང་ལ་ཉར་ཡ་གི་ད་འཕྲུལ་དེབ་གི་དཀར་ཆག་དེ་ཚོ་དང་། ད་ག་ནང་བཞིན་ཐའེ་ཝན་ཨ་རི་ལ་སོགས་པ་དཔེ་མཛོད་གི་ད་དཔེ་མཛོད་ཁང་ལ་ཉར་ཡ་གི་དཀར་ཆག་དེ་ཚོ་མར་ལྟ་ཡོང་དུས་སྒང་ལ། དེ་འདྲ་ཡིག་ཆ་ཅིག་རྩ་བ་ནས་མི་འདུག་ཟེར། ཡིག་ཆ་གང་མི་འདུག་ཟེར་ན། བོད་ལྗོངས་གཞིས་ཀ་རྩེའི་ས་ཁུལ་གྱི་སྐུ་དྲག་གི་གཞུང་ཡིག་གི་འགྱུར་ཟེར་ཡ་གི་དེ་འདྲ་གི་ད་འགྱུར་ཕྱག་བྲིས་བྱེད་རྒྱུ་དེ་འདྲ་གི་དེབ་ཅིག་རྩ་བ་ཉིད་ནས་མི་འདུག་ཟེར། དེ་འདི་སྒང་ལ། ད་རྒྱ་ནག་དམར་ཤོག་གི་ནི་ཡིག་ཆ་དེ་ཚོ་ནང་ལུང་འདྲེན་བྱེད་ཡ་གི་ད་ལྟ་གི་གོང་གི་གོ་སྟངས་དེ་ཚང་མ་གི་ད་ལུང་འདྲེན་བྱེད་རྒྱུ་ཚང་མ་གི་ག་རེ་ལུང་འདྲེན་བྱེད་ཡོད། ལུང་འདྲེན་བྱེད་ས་དེ་ག་རེ་ཟེར་ན། བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར་ཡ་དེ་བྲིས་འདུག་ཟེར། དེ་འདི་སྒང་ལ་ད་དེའི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་གི་མཁས་པ་ཚོ་གི་ཨ་ནི་རྒྱུན་དུ་བེད་སྤྱོད་བྱེད་ཡ་གི་ད་གཡོ་ཐབས་གཅིག་རེད། ཁོ་རང་ཚོ་ག་རེ་བྱེད་དགོས་རེད་ན། དེ་ཡིག་ཆ་འདི་ཁུངས་ཡོང་ས་དེ་བོད་རིགས་ལོ་རྒྱུས་བསྡུས་པ་ཡིན་ཟེར་དེ་གོ་དགོས་རེད། ད་འདི་གཅིག་གོ་བ་ཡིན་ན་མི་ཀློག་པ་པོ་མང་པོ་ཅིག་ལ་ད་འདི་ནས་ཕེབས་ཏེ་ད་ཁ་ཤ་རུ་ཨོ་ད་དེ་འདྲ་གི་དེབ་ཅིག་ཡོད་ཀྱི་རེད་ཟེར། ད་དེ་གཅིག་རེད་ཟེར། དེ་ནས་ད་ཅིག་དོ་སྣང་ཅན་ཉུང་ཤས་ཀྱིས་ཨ་ནི་ད་སོང་ནས་མུ་མཐུད་དུ་ཨ་ནི་ད་ལྟ་བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར་དེ་ལྟ་གི་རེད་ཟེར། དེ་ལྟ་དུས་སྒང་ལ། དེའི་ནང་ལོགས་ན་དེ་གི་ཡང་ཡིག་ཆ་གི་ཁུངས་དེ་ག་རེ་བྲིས་ཡོད་ན། བོད་ལྗོངས་གཞིས་ཀ་རྩེ་ས་ཁུལ་གྱི་སྐུ་དྲག་གི་གཞུང་ཡིག་གི་འགྱུར་ཞིག་འདུག་ཟེར། ད་དེ་འདྲ་འགྱུར་ཟེར་དེ་འདྲ་ཅིག་བཀོད་ཡོད། ད་དེ་འདྲ་ཅིག་ཡིན་དུས་སྒང་ལ་ད་ཀློག་པ་པོ་དེ་ཚོ་ཨོ་ད་ཡ་ཡིག་ཆ་ཁུངས་དེ་འདྲ་ཅིག་ཡོད་ས་རེད་ཟེར་ནས་ཨ་ནི་དེ་ནས་ད་བཞག་བཞག་གི་རེད་ཟེར། ད་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་ན། རྡོ་གཅིག་གི་སྒང་ལ་ཨ་ནི་ཁོ་རང་ད་ཟངས་སེར་པོ་གི་ཨ་ནི་རྩི་དང་། དེའི་སྒང་ལ་ཡང་བསྐྱར་རྩི་དང་། རྩི་མང་པོ་ཅིག་བཏང་དེའི་སྒང་ལ་ད་ཟངས་སེར་པོ་གི་ག་རེ་ཟེར་རེད། རྩི་མང་པོ་ཅིག་བཏང་དེའི་སྒང་ལ་དེ་རྦད་དེ་ག་ལེ་ག་ལེ་ཨ་ནི་ཁོ་རང་ཕྱི་ནས་ལྟ་དུས་སྒང་ལ་རྡོ་དེ་གསེར་གི་མདོག་འདྲ་བོ་ཅིག་གསེར་འདྲ་བོ་ཆགས་ཀྱི་ཡོད་ཡ་དེ་འདྲ་གི་བཟོ་ལྟ་འདྲ་བོ་ཅིག་རེད། ད་ཡིན་ན་ཡང་ང་ཚོ་ད་ཡིན་ན་ཡང་ད་ང་ཚོ་ཕྱི་ནས་བཏང་ནས་ལྟ་ཡིན་ན། ཕྱི་ནས་གོམ་པ་ཁྲི་གཅིག་དེ་ནས་ལྟ་ཡིན་ན། དེ་འདྲ་གི་ད་ལྟ་གོང་ནས་བཤད་ཡ་གི་ད་སྐུ་དྲག་གི་དེ་འདྲ་གི་ཡིག་ཆ་ཅིག་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་། དེའི་རྦད་དེ་ཁུངས་བཙན་ཡིན་པ་དང་དེའི་ཡིད་བརྟན་རུང་བ་དེ་འདྲ་གི་ངེས་པ་ཡོད་མ་རེད། དེ་གཞན་གྱི་གནས་ཚུལ་ཁ་ཤས་ནས་དེ་ར་འཕྲོད་ཀྱི་རེད། དེ་རྒྱུ་མཚན་ཅི་ཡིན་ན། བོད་རིགས་ལོ་རྒྱུས་ཀྱི་ནང་ལོགས་ལ་གོ་རྒྱུ་གི་ད་རྒྱུ་མཚན་དེ་གི་ལུང་འདྲེན་གྱི་ཡིག་ཆ་དེ་ཚོ་གིས་བོད་ཀྱི་ཞིང་བྲན་ལམ་ལུགས་ཟེར་ན་འདྲ། ཞིང་བྲན་དེ་ཅིག་ཀུན་ཁྱབ་རང་བཞིན་ཡིན་པ་དང་གདུག་རྩུབ་རང་བཞིན་ཡིན་པ་རྩ་བ་ནས་མཚོན་ཐུབ་ཀྱི་མི་འདུག་ཟེར། དེ་རེད། ད་དེ་འདྲ་གི་ཡིག་ཆ་ཅིག་ཡོད་པའི་དབང་དུ་བཏང་ཡིན་ན་ར། ཁོ་རང་གི་ཞིང་བྲན་གྱི་ལམ་ལུགས་དེ་གདུག་རྩུབ་ཡིན་པ་དང་། དེ་ཞིང་བྲན་གྱི་ལམ་ལུགས་དེ་ཀུན་ཁྱབ་རང་བཞིན་ཡིན་པ་དེ་འདྲ་རྩ་བ་ཉིད་ནས་མཚོན་ཐུབ་ཀྱི་མི་འདུག་ཟེར། དེ་རེད། གཉིས་པ་དེ། གཉིས་པ་དེ་ད་བོད་རིགས་ལོ་རྒྱུས་ཟེར་ཡ་འདིའི་གི་ནང་ལོགས་ནས་ཨ་ནི་འདིའི་གི་ཡ་ཧན་ཀྲང་གི་ད་གྲངས་ཀ་གི་གཞི་འཛིན་ས་དེ་བེད་སྤྱོད་བྱས་ནས་ཨ་ནི་ད་སོང་ནས་ག་རེ་ཟེར་རེད། ད་ར་གི་ལུས་ལ་ནི་ཁྱིའི་མགོ་རྒྱག་ཡ་འདྲ་བོ་དེ་འདྲ་གི་ཐབས་ཤེས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་དཔེར་ན། ད་བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར་ཡ་དེ་གི་ཁོ་རང་གིས་ད་ལུང་འདྲེན་བྱེད་རྒྱུ་གི་མ་ཡིག་དེ་ད་ལུང་འདྲེན་26་པ་དེ་ནང་ལ་དེ་ཡོང་དུས་སྒང་ལ། ད་ཏཱ་ལའི་བླ་མ་གིས་ཨ་ནི་ཕྱག་བྲིས་དེ་གནང་ཡ་དེ་ཨ་ནི་ལྷ་རིས་རྩིས་པ་འབངས་མི་སེར་ལ་རེད་ཟེར། ལྷ་རིས་རྩིས་པ་གི་འབངས་མི་སེར་གྱིས་ངའི་བཀའ་ལ་ཉོན་ཟེར། ཁྱེད་རང་ཚོ་གིས་བོན་པོ་ད་བོན་རིགས་ཁོ་རང་ཚོ་བདག་པོ་རྒྱག་མཁན་གྱི་བོན་རིགས་གསར་བ་ཅིག་མཚན་འདོད་འདུག་ཟེར་ཚིག་དེ་འདྲ་ཅིག་འདུག་ཟེར། ད་འདིའི་གི་མ་ཡིག་ནང་ལ་གསལ་བོ་བྲིས་ཡ་དེ་ཨ་ནི་ཁོ་ལ་ཁོ་རང་གི་འབངས་མི་སེར་དང་ཡང་ན་ཚིག་དེ་ ད་མི་སེར་ཟེར་ཡ་ཡང་ན་འབངས་མི་ཟེར་ཡ་དེ་རེད། ད་དེ་ལ་བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར་ཡ་དེ་གི་འགྲེལ་ག་རེ་རྒྱག་ཡ་རེད་ན་ཞིང་བྲན་ཟེར་ཡ་དེ་རྒྱག་ཡ་རེད། ད་ཨ་མ་ཁོ་རང་གི་ལུང་འདྲེན་བྱེད་ས་ཡིག་ཆ་དེ་ནང་ལོགས་ན་གསལ་བོ་ཅིག་བྲིས་ཡ་ག་རེ་བྲིས་ཡོད་རེད་ན། ཁོ་རང་ཚོ་གི་དཔོན་རིགས་གསར་བ་ཅིག་འཚོལ་འདོད་འདུག་ཟེར། ད་ཞིང་བྲན་རེད་ཟེར་ཡ་དེ་ཚོ་དཔོན་རིགས་གསར་བ་ཅིག་འཚོལ་འདོད་འདུག་ཟེར། ད་ལྷ་རི་རྩེ་བ་ཟེར་དེ་ཡ་མི་དགའ་ཡི་ཨ་ནི་འདོད་པ་མེད་ནི། ད་ཁྱོད་རང་ང་རང་ཚོ་དཔོན་གཅིག་དགོས་མི་འདུག་ང་ཚོ་དཔོན་པོ་གསར་བ་ཅིག་འཚོལ་གི་ཡིན་ཟེར་ཡ་དེ་འདྲ་བྲིས་འདུག་ཟེར། ད་དེ་ལ་ཨ་ནི་ད་ལྟ་བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར་དེ་ནི་འགྲེལ་བཤད་ག་རེ་བརྒྱབ་ན། ཨ་ནི་ཁོ་རང་ཚོ་གི་བྲན་བདག་གཞན་དག་ལ་མགོ་བཏགས་ཡ་གི་འཆར་གཞི་འདུག་གྲ་སྒྲིག་འདུག་ཟེར་དེ་འདྲ་འགྲེལ་བཤད་རྒྱག་པ་རེད། དེ་མ་ཚད་ཨ་ནི་འབངས་མི་སེར་གི་ཨ་ནི་ངོ་ལོག་བྱས་ནས་དབང་སྒྱུར་པ་གི་དེ་འདྲ་ད་ཁོ་རང་གི་ཡིག་ཆ་ན་དེ་འདྲ་འགྲེལ་བཤད་བྱས་ཡོད་རེད། ད་སྤྱིར་བཏང་འབངས་མི་སེར་གི་དབང་སྒྱུར་པ་ལ་ངོ་ལོག་བྱས་ནས་ཨ་ནི་དབང་སྒྱུར་པ་གི་ཅིག་གདུག་རྩུབ་ཆེན་པོ་གི་དྲག་གནོན་བྱེད་ཡ་དེ་ཨ་ནི་དུས་རབས་ག་དུས་ན་བྱུང་བསྡད་ཀྱི་ཡོད་རེད། ད་དམངས་གཙོའི་རྒྱལ་ཁབ་མ་ཡིན་པ་གི་རྒྱལ་ཁབ་ཁ་སང་དེ་རིང་གི་རྒྱལ་ཁབ་དམངས་གཙོ་མ་ཡིན་པའི་རྒྱལ་ཁབ་དེ་ཚོ་བྱུང་བསྡད་ཡོད་རེད། དེའི་ནང་ལོགས་ལ་དེ་རིང་གི་རྒྱ་ནག་ཡང་ཚུད་ཀྱི་ཡོད་རེད། གནའ་སྔ་མོའི་རྒྱ་ནག་ཚུད་ཀྱི་ཡོད་རེད། དེ་རིང་གི་རྒྱ་ནག་ཡང་ཚུད་ཀྱི་ཡོད་རེད། ད་དེ་རྒྱུན་དུ་འབྱུང་བཞིན་པའི་དོན་དག་ཅིག་རེད། ད་འདི་དང་ཨ་ནི་ཞིང་བྲན་གྱི་ལམ་ལུགས་གཉིས་ལ་ད་འབྲེལ་བ་མེད་ཡག་དོན་དག་གཉིས་རེད། དེ་གཅིག་ད་དེ་ནི་ཡེ་ཤུ་སི་མེ་ལོང་ནང་ལ་ལྟ་རྒྱུ་བརྗེད་འདུག་ཟེར་ཁོ་འགོ་བརྗོད་ཆུང་ཆུང་དེ་བཀོད་ཡོད་རེད། ད་གལ་ཏེ་ལུང་འདྲེན་26་གི་ནང་བཀོད་ཡ་ནང་བཞིན་དེ་བདེན་པ་ཡིན་པའི་དབང་དུ་བཏང་ཡིན་ན་ཡང་། ཨ་ནི་ད་བོད་གཞུང་གི་ཨ་ནི་ག་རེ་ཟེར་དགོས་རེད། ངོ་ལོག་བྱེད་མཁན་གྱི་འབངས་མི་སེར་ཡང་ན་ཞིང་བྲན་ཡང་ན་ད་ཁོ་རང་ཚོ་གི་མི་སེར་སུ་གཅིག་ཡ་ཡིན་ན་ཨ་ནི་ཞེད་སྣང་སྐུལ་བ་ཙམ་ཅིག་རེད། འཇིགས་སྣང་སྐུལ་བ་ཙམ་ཅིག་རེད། འཇིགས་སྣང་སྐུལ་བ་ཙམ་རེད། ག་རེ་བྱེད་དགོས་རེད་ན་ཁྱེད་རང་ཚོ་དེ་འདྲ་གི་ད་གདུག་རྩུབ་ཆེན་པོའི་ཨ་ནི་ཉེས་པ་གཏོང་གི་ཡིན་ད་ཟེར་དེ་འདྲ་གི་འཇིགས་སྐུལ་བྱེད་ཡ་ཙམ་རེད། དེས་ན་ཨ་ནི་མན་ཇུ་གཞུང་དང་རྒྱ་ནག་དམར་ཤོག་གི་རྒྱ་ནག་མི་མང་ལ་ཨ་ནི་ད་དཔེ་དེ་དེ་འདྲ་གི་ག་རེ་ཟེར་དགོས་རེད། གདུག་རྩུབ་ཅན་གི་བྱེད་ཐབས་དཔེ་མང་པོ་ཅིག་བྱས་ཡོད་རེད། དེ་རེད། གཞན་ཡང་། རྒྱལ་ཁབ་གཅིག་ལ་ཨ་ནི་གདུག་རྩུབ་ཅན་གྱི་ཉེས་པ་གཏོང་རྒྱུ། རྒྱལ་ཁབ་གཅིག་གི་གདུག་རྩུབ་ཅན་གྱི་ཉེས་པ་གཏོང་ཡ་དང་། རྒྱལ་ཁབ་གཅིག་ལ་བྲན་གཡོག་གི་ལམ་ལུགས་ཡོད་མེད་གཉིས་ཀ་ཡང་དོན་དག་གཉིས་ཆགས་ཀྱི་ཡོད་རེད། ད་དེ་རིང་གི་རྒྱལ་ཁབ་མང་པོ་དང་ས་ཁུལ་མང་པོ་ལ་ལྟ་ན་ཨ་ནི་དེའི་ནང་ལོགས་ལ་རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་ལ་ཡོད་ཡ་གི་ཨ་ནི་ད་རྒྱ་ནག་གི་ས་ཁུལ། རྒྱ་ནག་པའི་ས་ཁུལ་ཧོང་ཀོང་ཐའེ་ཝན་ལ་སོགས་པ་གི་ཚད་གཞི་སྒང་ནས་ལྟ་ཡོང་ན། སྲོག་ཁྲིམས་ཧ་ཅང་གི་གདུག་རྩུབ་ཅན་གི་མི་ཆོས་དང་འགལ་བའི་ཧ་ཅང་གི་གདུག་རྩུབ་ཅན་གི་བྱེད་སྟངས་ཤིག་རེད། ཡིན་ན་ཡང་རྒྱ་ནག་དང་ཨ་མི་རི་ཀ་ལ་སོགས་པ་ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས། རྒྱལ་ཁབ་མང་ཆེ་ཞིག་གིས་ཨ་ནི་སྲོག་ཁྲིམས་དེ་ལག་བསྟར་བྱེད་ཀྱི་ཡོད་རེད། དེ། ད་དབྱེ་ཞིབ་བཞི་བ་དེ་ལུང་འདྲེན་25་ནས་26་ནང་ལོགས་དང་། ནང་ལོགས་ནས་ལུང་འདྲེན་བྱེད་ཡ་ཚིག་དེ། ངས་ཨ་ནི་ལྷ་རི་རྩེ་པ་ལ་དབང་ཆ་སྤྲད་ཡིན། ཟེར་ཡ་ཚིག་དེ་འདྲ་ཅིག་ཡོད་རེད། འདི་གི་ཨ་ནི་ད་ཡིག་ཆ་འདིའི་ནང་ལོགས་དབྱེ་ཞིབ་བྱས་ན་ཨ་ནི་འདི་ད་འདི་འདྲ་བྱེད་ཀྱི་ཡིན། ད་ཁྱེད་རང་ཚོ་ལག་པ་གཏུབ་ཀྱི་ཡིན། རྐང་པ་གཏུབ་ཀྱི་ཡིན་ཟེར་ཡ་འདི་འདྲ་གི་ཡ་ང་བའི་ད་ཉེས་པ་དེ་ཚོ་ཨ་ནི་དེ་མན་ཇུའི་རྒྱལ་ཁབ་ཀྱི་རྒྱལ་ནང་ལ་ཨ་ནི་ལག་བསྟར་བྱེད་ཡ། ད་དཔེར་ན་ལུང་འདྲེན་20་ཐམ་པ་21་ནང་ལོགས་ཀྱི་ཡི་གེའི་སྒང་ལ་གོ་རྒྱུ་གི་ད་ཁྲིམས་སྲོལ་གྱི་རྣམ་པ་ཆགས་ཡ། དེ་དང་། དེ་ལྟ་བུ་མ་རེད། མན་ཇུའི་གི་ཁྲིམས་ཀྱི་ནང་ལ་ལག་བསྟར་བྱེད་ཡ་དང་གཞུང་གི་ཡིག་ཆ་ནང་གཏན་འབེབས་བྱེད་ཡ་དེ་འདྲ་དང་འདྲ་བོ་ཡོད་མ་རེད། དེ་འདྲ་ཡོད་མ་རེད། དེ་འདི་སྒང་ལ་ད་ཁོ་རང་ཚོ་གི་གནས་སྐབས་དེ་ལ་དེ་འདྲ་གི་རྙོག་དྲ་ཅིག་བྱུང་དུས་སྒང་ལ། ཨ་ནི་ལྷ་རི་རྩེ་པ་ལ་ཁྱོད་རང་ལ་ལྷ་རི་རྩེ་པ་ལ་དབང་ཆ་སྤྲད་ནས་ཨ་ནི་ཉེས་པ་གཏོང་གི་ཡིན་ད། ཨ་ནི་དེ་ཡང་ ཁྱེད་རང་ཚོ་ད་ལྟ་ཡང་བསྐྱར་ཟེར་ཡ་གི་ཚིག་དེ་ཡོད་རེད། ཡང་བསྐྱར་ཨ་ནི་ད་ངོ་ལོག་བྱེད་ཡ་ཡིན་ན། ཨ་ནི་འབངས་མི་སེར་ལ་ཨ་ནི་ཉེས་པ་གཏང་གི་ཡིན་ད་ཟེར་དེ་འདྲ་གི་ད་དོན་དག་དེ་འདྲ་ཆུང་དུས་སྒང་ལ་གནས་སྐབས་ཀྱི་དེ་འདྲ་གི་དབང་ཆ་ཅིག་སྤྲད་ཡོད་རེད། ཁོ་ཁྲིམས་ཀྱི་ནང་ན་རྒྱལ་ཁབ་ཀྱི་ཁྲིམས་དང་གཞུང་ཡིག་ནང་ན་གཏན་འབེབས་བྱས་ནས་ཨ་ནི་སླར་རྩིས་པ་ལ་སྤྲད་རྒྱུའི་དབང་ཆ་ཅིག་མ་རེད། ཨ་ནི་གཞན་ཡང་ཨ་ནི་དེའི་སྔོན་ལ་ད་ངོ་ལོག་བྱས་ཚར་རྒྱུ་གི་འབངས་མི་སེར་དེ་ཚོ་ལ། དེ་ལྟ་ད་འོག་ན་བཤད་གི་མ་འོངས་པ་ལ་ཉེས་པ་གཏང་གི་ཡིན་ཟེར་ཡ་ཉེས་པ་དེ་ཚོ་བཏང་མེད་ཡ་དེ་ཨ་ནི་གསལ་བོ་རེད། དེ་མ་ཟད་མ་འོངས་པ་ལ་གལ་ཏེ་ངོ་ལོག་བྱེད་མཁན་བྱུང་བ་ན་ངོ་ལོག་པ་དེ་ཚོ་ལ་ཡང་། སླར་རྩིས་པ་གི་དོན་དངོས་སུ། ད་ལྟ་གོང་ནས་བཤད་ཡ་ན་ལག་པ་གཏུབ་ཡ་རྐང་པ་གཏུབ་ཡ་དེ་འདྲ་གི་ཡ་ང་བའི་ཨ་ནི་ཉེས་ཆད་གཅོད་ཡ་ལ་ཨ་ནི་100%གི་ཨ་ནི་ཉེས་ཆད་གཅོད་ཡ་གི་རྒྱུ་མཚན་དང་ཚོད་དཔག་བྱེད་ཐུབ་ཡ་ཅིག་མི་འདུག་ཟེར། ད་དེ་དང་ལྡན་ན་ལུང་འདྲེན་18་24ནང་ལོགས་ལ་ཨ་ནི་ད་ཆིན་ཆེན་པོ་གི་ཁྲིམས་སྲོལ་དེ་ཚོའི་ནང་ལོགས་ལྟ་ཡོང་དུས་སྒང་ལ་དཔེ་དེ་ད་ཡིག་ཆ་སྒང་ལ་གཏན་འབེབས་བྱས་ནས། ཨ་ནི་དེའི་ནང་ལོགས་ལ་དཔེ་དེ་ད་བྱས་མ་ཆོག་པ་ག་རེ་ཡིན་ན་གཏན་འཁེལ་བྱས་ནས། ཨ་ནི་ད་ག་ནང་བཞིན་ད་ལོ་མང་པོ་ལ་ལག་བསྟར་བྱས། ལག་བསྟར་བྱས་ནས་དེ་ཡང་བཅོས་བསྒྱུར་གཏོང་དགོས་ཡ་གི་ཡིག་ཆ་དེ་ཚོ་བཅོས་བསྒྱུར་བཏང་། བཅོས་བསྒྱུར་བཏང་ནས་ད་བཅོས་བསྒྱུར་བྱེད་དགོས་ཡ་ཚོར་ནས་ཨ་ནི་ཁོ་རང་ཚོ་གི་ད་བྲན་གཡོག་ཁྱིམ་ཚང་གཅིག་ཁ་གཏོར་ནས་ཨ་ནི་བཙོང་མ་ཆོག་ཡ། ཨ་ནི་ད་ག་ནང་བཞིན་ད་བྲན་གཡོག་དེ་ཚོ་གི་ཨ་ནི་བདག་པོ་ལ་ཨ་ནི་ཁ་གདངས་བཏང་བ་ཡིན་ན་ཨ་ནི་སྐེ་གཅོད་ཡ་ལ་སོགས་པ་དེ་འདྲ་གི་ཉེས་པ་དེ་ཚོ་ཨ་ནི་དཔེ་དེ་རྒྱུན་དུ་བེད་སྤྱོད་བྱེད་བཞིན་པ་གི་ཨ་ནི་དེ་འདྲ་གི་ད་ཁོ་རང་ཚོ་གི་ཁྲིམས་ཀྱི་ངོ་བོ་ཆགས་རྒྱུ་གི་དེ་འདྲ་གི་ད་ཁྲིམས་སྲོལ་འདྲ་བོ་ཆགས་བསྡད་ཡོད་དེ་འདྲ་ཅིག་རེད། ད་ཡེ་ཤུ་ལྔ་པ་དེ་ལྟ་བུ་བཟུང་ན་ལུང་འདྲེན་25དང་26གི་ནང་ལོགས་ནས་ག་རེ་སྟོན་གི་འདུག་ཟེར་ན། དོན་རྐྱེན་འདི་བྱུང་ཡ་དེ་1644ལོ་བྱུང་རྒྱུ་རེད། དེ་ཡིན་པའི་ཆ་ནས་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ཚོ་གི་ཨ་ནི་དུས་རབས་ཉེ་རབས་ཀྱི་ད་ཉེ་རབས་ཀྱི་དཔེར་ན་དུས་རབས་18་19ནང་ལོགས་ཀྱི་ད་བོད་ཀྱི་ཞིང་བྲན་སྐོར་གྱི་དཔེ་མཚོན་ཅིག་ཨ་ནི་ཁོ་རང་ཚོ་ཐོན་གྱི་མེད་ཡ་ཆགས་རེད། དེ་ཡིན་པའི་ཆ་ནས་ང་ཚོས་ཚོད་དཔག་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ན། ཉེ་རབས་ཅུང་ཉེ་རབས་ཡིན་པའི་དེ་འདྲ་གི་བདེན་དཔང་དཔང་རྟགས་ཅིག་ཨ་ནི་མེད་པ་དེ་ཨ་ནི་ང་ཚོས་ད་ཚོད་དཔག་བྱེད་ཆོག་ཡ་ཅིག་རེད། ད་རྒྱ་ནག་དམར་ཤོག་གི་བོད་ཀྱི་ཞིང་བྲན་སྐོར་ལ་ཨ་ནི་དཔང་རྟགས་ཅིག་ཁུངས་ལུང་ཡོད་པ་ཅིག་ཨ་ནི་ག་རེ་ཟེར་རེད། སྟོན་རྒྱུ་ཡོད་པ་མ་རེད། སྟོན་ཐུབ་ཀྱི་ཡོད་པ་མ་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་དེ་ལ་ཁ་གཡར་ས་སྟོན་མ་ཐུབ་ཡ་གི་ཁ་གཡར་ས་དེ་ལུང་འདྲེན་26ནང་ལ་བཤད་ཡ་ནང་བཞིན་རེད། ད་ག་འདྲ་བྱེད་དགོས་རེད་ཟེར་ན། གྲལ་རིམ་གྱི་སྒྲིག་གཞི་དེ་ཧ་ཅང་གི་བརྟན་པོ་ཡིན་དུས་སྒང་ལ། བརྟན་པོ་ཡིན་པའི་ཞིང་བྲན་གྱི་སྤྱི་ཚོགས་ནང་ལོགས་ནས། ད་ཡི་གེ་གི་ངོ་བོ་ཐོག་ལ་མར་བྲིས་ནས་ཨ་ནི་ཞིང་བྲན་གྱི་གནས་སྟངས་དེ་ཡི་གེའི་སྒང་ལ་བྲིས་ནས་མར་ད་ཉར་ཚགས་བྱེད་ཡ་དཔེ་དཀའ་ལས་ཁག་པོ་རེད། དེ་ཡིན་པའི་ཆ་ནས་ད་ཐབས་ཤེས་གཞན་དེ་ཨ་ནི་ལོ་རྒྱུས་ཀྱི་ཆ་གཞན་དག་གི་ནང་ལོགས་ནས་ཨ་ནི་ད་སྲིད་དཔང་གི་ཚད་དུ་བྱེད་ཡ་མ་གཏོགས་མི་འདུག་ཟེར་དེ་འདྲ་བྲིས་ཡོད། ད་འདི་འདྲ་གི་ཚིག་དེ་ད་རྒྱ་ནག་དམར་ཤོག་གི་བོད་ཀྱི་ཞིང་བྲན་སྐོར་གྱི་དཔང་རྟགས་མེད་ཡ་གི་ད་དཔང་རྟགས་སྟོན་རྒྱུ་མེད་ཡ་ལ་ཨ་ནི་ཁོ་རང་ཚོ་རྒྱུ་མཚན་འདི་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་ད་རྒྱུན་ཤེས་ཏོག་ཙམ་ཡོད་པ་ཚང་མ་གི་ཧ་གོ་ཡ་ལ། དངོས་ཡོད་གནས་ཚུལ་དེ་ལས་ལྡོག་པ་རེད་ཟེར། ད་དེ་སྤྱི་ཚོགས་ཤེས་ཡོན་རིག་གནས་ཡོད་ཡ་གི་སྤྱི་ཚོགས་གཅིག་གི་ནང་ལོགས་ནས། ཨ་ནི་ལོ་མང་པོ་ལ་ཨ་ནི་གཉའ་གནོན་རང་བཞིན་གྱི་ཨ་ནི་གྲལ་རིམ་གྱི་སྒྲིག་གཞི་དེ་གནས་དགོས་པ་ཡིན་ན། ངེས་པར་དུ་ གང་བ་བསྟན་དགོས་རེད་ཟེར་ན། གསལ་བོ་བྲིས་རྒྱུ་གི་ཨ་ནི་ཁྲིམས་དང་བཀའ་ཡིག་གཏན་འབེབས་བྱས་ནས། ཨ་ནི་གྲལ་རིམ་སོ་སོ་གི་ཨ་ནི་ཁེ་ཕན་དང་ལས་འགན་དང་དེ་སྲུང་སྐྱོབ་བྱེད་ཡ་དང་། ད་ནང་བཞིན་ཨ་ནི་ཁྲིམས་འགལ་བྱེད་ཡ་ན་ཉེས་པ་ག་ཚོད་གཏོང་གི་ན་དེ་ཚོ་ཡིག་ཐོག་ལ་ཕབ་ནས་གསལ་བོ་བཀོད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བཀོད་ཡ་ན་ད་གཟོད། ཨ་ནི་གཉའ་གནོན་པ་གི་བྱ་སྤྱོད་གི་ནུས་པ་དེ་ཐོན་ཡ་དང་། ཨ་ནི་འཇིགས་སྐུལ་བྱེད་ཐུབ་ཡ་དང་། ཨ་ནི་གཉའ་གནོན་བྱེད་ཡུལ་དེ་གི་ཨ་ནི་ངོ་རྒོལ་བྱེད་མི་ཐུབ་ཡ་དེ་འདྲ་ཆགས་ཀྱི་རེད། དཔེ་གཅིག་བཞག་ཡ་ན། ཨ་ནི་ཨ་མི་རི་ཀ་གི་མི་ནག་གི་མྱི་ནག་གི་ད་བྲན་གཡོག་ལམ་ལུགས་དེ་ཡོད་མེད་དང་དེའི་གི་ནུས་པ་དེ་སྟོན་བྱེད་ལ། ཆེས་སྟབས་བདེ་ཤོས་དང་ཡང་ན་ཆེས་ཡིད་བརྟན་རུང་བ་ནི། ཨ་ནི་སྐབས་དེའི་གི་ཨ་མི་རི་ཀ་གཞུང་གི་འབྲེལ་ཡོད་གི་ཁྲིམས་གི་དོན་ཚན་དེ་ཚོ་རེད་ཟེར། གསལ་བོ་བྱས་ནས་གཏན་འབེབས་བྱས་ཡ་གི་ཁྲིམས་གི་དོན་ཚན་དེ་ཚོ་རེད་ཟེར། དེ་ཡིན་པའི་ཆ་ནས་ད་ཁོང་གི་དེ་དང་འདྲ་བའི་ཨ་ནི་ཁོང་གི་ལུང་འདྲེན་18དང་24ནང་ལོགས་ནས་ཆིན་སྲིད་གཞུང་ཆིན་གི་སྲིད་གཞུང་གི་ཡིག་ཚང་དེ་ཚོ་བོད་ནང་ལོགས་ནས་ཨ་ནི་ད་རིགས་སོ་སོ་ད་མན་ཇུ་དང་སོག་པོ་དང་རྒྱ་གི་གྲལ་རིམ། དེའི་ནང་ལོགས་ནས་ཨ་ནི་བྲན་གཡོག་དང་། འབངས་ཐ་མལ་བ་དང་ཨ་ནི་དེ་ནས་དར་ཚོ་གི་མི་དང་དཔོན་རིགས་དང་དེ་ནས། ཨ་ནི་ད་ལྟ་གི་ད་ཤེས་ལྡན་པ་དང་ད་ག་ནང་བཞིན་ཨ་ནི་ད་ག་རེ་ཟེར་དགོས་རེད། འབངས་མི་སེར་དེ་ཚོས་ག་རེ་ཟེར་དགོས་རེད། འབྲིང་ཙམ་ལག་དེ་འདྲ་གི་ལ་སོགས་པ་གི་ད་ཁོ་རང་ཚོ་དབྱེ་བ་མང་པོ་ཅིག་ཡིན་ནས་ཨ་ནི་དེ་ཚོའི་ཐོབ་ཐང་དང་དེ་ཚོ་ལ་ཉེས་པ་ག་རེ་ཡོད་ན་ལ་སོགས་པ་གསལ་བོ་ཅིག་གཏན་འཁེལ་ཡོད་རེད། དེ་མ་ཟད་ཨ་ནི་རྒྱ་ནག་གི་བོད་རྒྱ་ནག་བཅིངས་འགྲོལ་ཐོབ་པ་ཡིན་ཟེར་བ་གི་རྗེས་ནས་ཨ་ནི་གན་གི་ད་ཞིང་འབྲོག་གི་ད་གྲོང་གསེབ་གི་ཐོན་ཐུབ་ཡིན་ན། ཨ་ནི་ཁོ་རང་ཚོ་དཔེ་དེ་མི་རབས་ནས་ཨ་ནི་ད་གྲོང་གསེབ་གི་ནས་བསྡད་དགོས་ཡ་གི་བསྡད་དགོས་ཡ། ཨ་ནི་གྲོང་གསེབ་ད་ལོ་མིའི་ཧུ་ཁུ་ལོ་ཚོང་ཧུ་ཁུ་ཟེར་གི་འདུག་བ། ད་ལྟ་ཁ་སང་དེ་རིང་བར་དུ་ཡོད་རེད་བ། ད་ལོ་ཚོང་ཧུ་ཁུ་དེ་ཨ་ནི་ད་ལྟ་གྲོང་ཁྱེར་ནང་ལ་སོང་ན་ཐོན་ཐུབ་དེ་གོ་ཆོག་གི་ཡོད་མ་རེད་བ། དེ་ནས་ཁྱད་པར་ཡོད་རེད་བ། དེ་འདི་གང་ལ་ད་ཁོ་རང་ཚོ་དཔེ་དེ་ཁྲིམས་ཀྱི་གཏན་འབེབས་བྱས་ནས་ཁོ་རང་ཚོ་ཨ་ནི་གྲོང་གསེབ་ནས་ག་དུས་ན་གྲོང་གསེབ་ནས་བསྡད་དགོས་ཡ། གྲོང་གསེབ་ལ་རྟགས་བཞག་ཡོད་ཡ་དེ་འདྲ་གསལ་བོ་བྱས་ཡོད་རེད། དེ་མ་ཚད་ད་ཧེ་ཝུ་ལི་ཟེར་ཡ་ད་འདི་ཚོ་ངོ་མ་གི་ཚིག་རེད། ད་ཧེ་ཝུ་ལི་ན་ནག་པོ་རིགས་ལྔ་ཟེར་ཡ་དེ་ཚོ་ལྟ་བུ་མཚོན་ན་དེ་འདྲ་ཡིག་ཐང་ཅིག་ཡོད་རེད། ད་དེ་ཚོ་ལྟ་བུ་མཚོན་ན་དེ་ཚོ་ལ་ཡང་དཔེ་དེ་ཡིག་ཆ་མང་པོ་གི་ནང་ལོགས་ནས་ཨ་ནི་གཏན་འཁེལ་བྱས་ཡོད་ཡ་ལ་སོགས་པ་ཨ་ནི་འཚོལ་ཡ་གི་ཁུངས་སྐྱེལ་ཡ་ཡོད་རེད། ད་གོང་ཡིན་ན་ཡང་ད་གོང་གི་ལུང་འདྲེན་དེ་ད་དཔེ་དེ་ཡི་གེའི་ནང་ལ་བཀོད་ནས་ཨ་ནི་ཉར་ཚགས་བྱེད་ཡ་དཀའ་ལས་ཁག་པོ་རེད་ཟེར་ཡ་ཚིག་དེ་གི་དོན་བསྟན་པས་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་ལ་ཨ་ནི་མགོ་གཏོང་ཡ་གི་དེ་འདྲ་ཅིག་རེད། ད་དོན་བསྟན་པས་ག་འདྲ་རེད་ཟེར་ན། དོན་བསྟན་པས་ཨ་ནི་བོད་ཀྱི་ཞིང་བྲན་སྐོར་ལ་ཨ་ནི་ཁུངས་ལུང་ཡོད་ཡ་གི་དཔང་རྟགས་ཅིག་མི་རག་གི་ཟེར་ཡ་གི་ད་སྐད་ཆ་དེ་ཁོ་རང་ཚོ་ད་ངོས་ལེན་བྱེད་ཡ་རེད། རྒྱ་ནག་དམར་ཤོག་ཁོ་རང་ཚོ་ངོས་ལེན་བྱེད་ཡ་རེད། ད་གསལ་བོ་ཡིན་པ་དེ་ཨ་ནི་བོད་ཀྱི་ཞིང་བྲན་ལམ་ལུགས་ཀྱི་ཅིག་ཀུན་ཁྱབ་རང་བཞིན་དང་ཨ་ནི་གདུག་རྩུབ་རང་བཞིན། འདི་མཚོན་འོ་ན་ཨ་ནི་འདི་མཚོན་ཡ་ལ་ཨ་ནི་ལུང་འདྲེན་25ར་26ནི་ཧ་ཅང་གི་སྐྱོ་བོ་ཡིན་ཡ་གི་ཨ་ནི་དཔང་རྟགས་ཅིག་ཆགས་ཀྱི་ཡོད་རེད། སྐྱོ་བོ་ཧ་ཅང་དཔང་རྟགས་ཧ་ཅང་གི་སྐྱོ་བོ་ནུས་མེད་དེ་འདྲ་རེད། ཡིན་ན་ཡང་ད་གོང་གི་ལུང་འདྲེན་18པ་ནས་24གི་བསྟན་པ་དེ་ཨ་ནི་ད་ཆིན་སྲིད་གཞུང་གི་ཨ་ནི་ད་གཞུང་གི་ཡིག་ཚང་གཞུང་གི་བྲིས་རྒྱུ་ཡིག་ཚང་དེ་ཚོའི་ནང་ལོགས་ལ་ཨ་ནི་ད་དོན་ཚན་སྟོང་ཕྲག་མང་པོ་གི་ཨ་ནི་བདེན་དཔང་བྱེད་ཡ་དེ་ཆིན་རྒྱལ་རབས་སྐབས་སུ་རྒྱ་ནག་ལ་ཨ་ནི་ལོ་བརྒྱ་ཕྲག་འགའ་ལ་ཨ་ནི་ག་རེ་ཟེར་རེད། ད་རྒྱ་ནག་གི་ས་ཆ་དང་མན་ཇུ་དང་སོག་པོའི་ས་ཆ་ལ་ཨ་ནི་བྲན་གཡོག་དང་ད་ག་ནང་བཞིན་འབངས་ཐ་མལ་པ་གི་ལམ་ལུགས་ལ་སོགས་པ་ད་ག་ནང་བཞིན་ད་མན་ཇུ་རིགས་དང་ཨ་ནི་སོག་པོ་རིགས་དེ་ཨ་ནི་བྲན་གཡོག་གི་བདག་པོ་ཡིན་པ། ཨ་ནི་བྲན་གཡོག་གི་བདག་པོ་མན་ཇུ་དང་སོག་པོ་གི་བདག་པོ་དེ་ཚོ་ལ་ཨ་ནི་ རྒྱ་མི་བྲན་གཡོག་སུ་བེད་སྤྱོད་བྱེད་ཡ་ལ་གི་དམིགས་བསལ་གྱི་ཐོབ་ཐང་ཡོད་ཡ་ལ་སོགས་པ་ད་དེ་ཚོ་དཔེ་དེ་གསལ་བོ་བྱས་ནས་ཨ་ནི་གཞུང་གི་ཡིག་ཆ་ནང་ཁྲིམས་ལྟར་གཏན་འབེབས་བྱས་ཡོད་ཡ་དེ་འདྲ་རེད་ཟེར། དེ་དང་དེ་ཡིན་ན། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཨ་ནི་ཡ་ཧན་ཀྲང་གི་གྲངས་ཀ་དང་ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་བསྡུས་པ་གི་ནང་ལ་བཀོད་རྒྱུ་གི་ད་འདི་འདྲ་གི་ག་རེ་ཟེར་དགོས་རེད། ཁུངས་ལུང་མེད་ཡ་གི་བཀོད་པ་འདི་འདི་གི་ད་རྒྱ་ནག་དམར་ཤོག་གི་ཞིང་བྲན་དྲིལ་བསྒྲགས་ལ་ཨ་ནི་རྒྱབ་སྐྱོར་བྱེད་གི་ཡོད་པ་རེད། དེ་དཔང་རྟགས་དུ་ཆགས་ཡོད་པ་རེད། ད་འདི་གི་ག་རེ་གསལ་བོ་བདེན་དཔང་བྱས་རེད་ཟེར་ན། ད་དྲིལ་བསྒྲགས་དེ་དཔེ་དེ་ཁུངས་མེད་ལུང་མེད་ཡིན་པ། རྒྱ་ནག་གི་དྲིལ་བསྒྲགས་བྱེད་ཡ་དེ་ཁུངས་མེད་ལུང་མེད་ཡིན་པ་དེ་ཨ་ནི་བདེན་དཔང་ཞོར་དུ་བྱས་པ་རེད། ད་ཡིན་ན་ངེས་པར་དུ་འདི་ནས་ད་ནན་ཏན་གྱིས་བརྗོད་དགོས་ཡ་ལ་ཡ་ཧན་ཀྲང་གི་གྲངས་ཀ་དང་ད་ག་ནང་བཞིན་བོད་རིགས་ལོ་རྒྱུས་ཀྱི་ཡོང་ཁུངས་ལ་སོགས་པ། འདི་ཚོ་ཨ་ནི་ང་རྩོམ་པ་པོ་ངས་ཨ་ནི་ཆེད་དུ་འདི་འདྲ་གི་རྒྱ་ནག་དམར་ཤོག་གི་ད་ག་རེ་ཟེར་དགོས་རེད། དཔང་རྟགས་སྐྱོ་བོ་འདི་འདྲ་བཀོད་པ་མིན། རྒྱ་ནག་གི་ད་བོད་གི་སྤྱི་ཚོགས་རྙིང་བ་གི་ཨ་ནི་ཞིང་བྲན་གི་སྐོར་གི་དྲིལ་བསྒྲགས་གི་ཡིག་ཆ་ནང་ལོགས་ཚང་མ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་བེད་སྤྱོད་བྱེད་ཡ་གི་ཕལ་ཆེར་ལྟ་དུས་སྒང་ལ་རང་རྐྱ་འཕུར་བ་དང་ཨ་ནི་ཅིག་གཞུང་གི་ལོ་རྒྱུས་ཡིག་ཚང་གི་ཨ་ནི་ཅིག་ཁུངས་ལུང་ཡོད་པ་གི་རྣམ་པ་ཡོད་ཡ་གི་ཨ་ནི་ད་ག་རེ་ཟེར་དགོས་རེད། བརྗོད་བྱ་ཨ་ནི་འདི་གཉིས་ཆ་ནི་མི་འདུག་ཟེར། ད་གཞན་དག་དེ་ཚོ་གི་ཨ་ནི་ད་གོང་གི་ད་ཅིག་དོན་ཚན་ཡ་ཧན་ཀྲང་དང་ཨ་ནི་བོད་རིགས་ལོ་རྒྱུས་བསྡུས་པ་འདི་མར་ལུང་འདྲེན་བྱེད་ཡ་ཙམ་རེད། དེ་ནས་ད་ཁོ་རང་ཚོ་གི་ད་1949་གྱི་ལོ་ཨ་ནི་གསར་གཏོད་བྱེད་རྒྱུ་གི་ད་རྒྱུ་ཆ་དེ་ཚོ་བེད་སྤྱོད་བྱས་ནས་ལུང་འདྲེན་བྱས་ནས་ཨ་ནི་བྱེད་ཀྱི་ཡོད་རེད། ད་གཤམ་གྱི་དོན་ཚན་ནང་ལོགས་ནས་ང་ཚོ་གི་ད་གོམ་གང་མདུན་སྤོས་ཀྱི་ཆིང་མན་ཇུ་ཆིང་གི་དུས་སྐབས་ཀྱི་ཡིག་ཚང་དེ་ཚོའི་ནང་ལོགས་ལ་ཨ་ནི་ད་བོད་ཀྱི་སྤྱི་ཚོགས་ག་འདྲ་ཅིག་བྲིས་ཡོད་ན་དེ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་རིང་གི་དོན་ཚན་དེ་དེ་འདྲ་ཅིག་བྱས། ད་དེ་ཚོ་ལངས་ཚར་འདུག་དེ་འདི་གང་ལ་ད་ད་རེས་ཀྱི་འདི་ནང་ལོགས་ནས་ངོ་སྤྲོད་བྱེད་ཡ་དེ་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ད་བོད་རྙིང་པ་གི་སྤྱི་ཚོགས་དེ་བྲིས་དུས་སྒང་ལ་ད་ཡོད་ལ་མེད་ལ་དེ་བོད་ཀྱི་ཞིང་བྲན་ཡིན་དགོས་རེད། ད་བོད་ཀྱི་ཞིང་བྲན་ཟེར་ཡ་དེ་གི་ད་ཞིང་བྲན་དེ་གདུག་རྩུབ་ཡིན་པ་དང་ཞིང་བྲན་ལམ་ལུགས་ཡོད་པ་དང་ཞིང་བྲན་ལམ་ལུགས་ཀྱི་ཀུན་ཁྱབ་རང་བཞིན་དང་གདུག་རྩུབ་རང་བཞིན་དེ་ཚོ་མང་པོ་བྲིས་ཡོད་པ་རེད། ད་བྲིས་དུས་སྒང་ལ་དེ་ལ་ད་ཁུངས་ལུང་དང་དཔང་རྟགས་ག་རེ་ཡོད་རེད་ཟེར་ན། ད་ཁོ་རང་ཚོ་གི་དེ་བསྟན་རྒྱུ་གི་དཔང་རྟགས་དེ་ཚོ་དང་གྲངས་ཀ་དེ་ཚོ་ཚང་མ་ད་ཡ་ཧན་ཀྲང་གི་གྲངས་ཀ་དེ་ག་འདྲ་ཡིན་ན་དེ་ངོ་མ་ངོ་སྤྲོད་བྱས་ཚར་རེད། ད་ད་རེས་གི་བོད་རིགས་ཀྱི་ལོ་རྒྱུས་བསྡུས་པ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ལུང་འདྲེན་བྱེད་རྒྱུ་གི་ད་ཞིང་བྲན་སྐོར་ལ་ལུང་འདྲེན་བྱེད་རྒྱུ་གི་འདི་ཚོ་མར་ངོ་སྤྲོད་བྱས་ནས་ཨ་ནི་འདི་ཚོ་ད་རྒྱ་ནག་དམར་ཤོག་གི་1949་གི་རྗེས་ནས་ཨ་ནི་བོད་གི་ལོ་རྒྱུས་སྐོར་ལ་ག་འདྲ་ཅིག་གསར་གཏོད་དང་བཟོ་བཅོས་དང་འགྲེལ་ལོག་བྱེད་ཡ་དེ་སྐོར་ད་ངོ་སྤྲོད་བྱས་ཚར་རེད། ད་རྗེས་མ་ཨ་ནི་ཡང་མུ་མཐུད་དུ་ད་མན་ཇུ་དུས་སྐབས་ཀྱི་ཆིང་མན་ཇུ་དུས་སྐབས་ཀྱི་ཨ་ནི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་བོད་ཀྱི་སྤྱི་ཚོགས་སྐོར་གྱི་རྒྱུ་དེ་སྐོར་རེད། དེ་ནས་ང་ལ་ད་ད་རིང་ངོ་སྤྲོད་འདི་ནས་མཚམས་བཞག་གི་ཡིན། དུས་ཚོད་ལོངས་ཚར་འདུག་ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་གི་སྨོན་ལམ་དང་བཅས་ནས་ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་